རྒན་གྱིས་འདི་ཀུན་གཞི་མཐའ་བྲལ་ནང་ལ་གསུང་ཡའི་ཁུངས་ག་རེ་ཡོད་རེད་ཟེར་ན། འདི་ད་ག་རང་ཀུན་གཞི་དཀའ་འགྲེལ་ཁོ་རང་ནང་ལ་གསལ་པོ་ཡོད་རེད། ཅེས་ད་གའི་ཀུན་གཞི་དཀའ་འགྲེལ་ཤོག་གྲངས་52་དེ་ལ་མ། མཐའ་དེ་ལ་མ་འདི། ཚོགས་བརྒྱད་དུ་སྟོན་པ་ན་ཁེ་ཡོད་པས། ཚོགས་བརྒྱད་དུ་སྟོན་པ་ན་སྟེ། ཚོགས་བརྒྱད་དུ་སྟོན་པ་ན་ཀུན་གཞི་རྣམ་ཤེས་དང་བརྒྱད་དུ་བཤད་པ་ནི་རིགས་ལ་སེམས་ཀྱི། ཅེས་རྣམ་ཤེས་ཚོགས་བརྒྱད་ཀྱི་ནང་ལ་ཀུན་གཞི་རྣམ་ཤེས་ཟེར་ཡ་དེ་རིགས་ཀྱི་ཀུན་གཞི། ཅེས་སྒྲ་འཇུག་ཏུ་ཡོད་པའི་ཀུན་གཞི་དེ་ལ་སེམས་ཀྱི། རྫས་ལ་ནི་མ་ཡིན་ཏེ། རྫས་ཀྱི་ཀུན་གཞི་ཟེར་ནི་ད་གིན་ག་ལ་སོང་། སྒྲ་བཤད་དུ་ཡོད་པའི་རྫས་ཀྱི་ཀུན་གཞི། རྫས་ལ་བསམ་པ་ཡིན་ན་རྣམ་ཤེས་ཚོགས་བརྒྱད་ཀྱི་ནང་ལ་སྤྱིར་བཏང་ཀུན་གཞི་ཟེར་ཡ་དེ་རྫས་ལ་བསམ་པ་ཡིན་ན། གཞན་དུ་དགྲ་བཅོམ་པ་དང་ས་བརྒྱད་པ་ཡན་གྱི། ས་བརྒྱད་པ་ཡན་གྱི་བྱང་སེམས་འགོག་པ་ལ་ཞུགས་པ། ཨ་ནི་འཇུག་ཤེས་དང་ཀུན་གཞི་གཉིས་ཀ་མེད་པའི་མུ་གསུམ་པ་མི་རིགས་པར་འགྱུར་རོ། ཅེས་དེ་དེ་རིགས་ལ་རྫས་ཀྱི་ཀུན་གཞི་ཡོད་མ་རེད། རྫས་ཀྱི་ཀུན་གཞི་ཡོད་མ་རེད། ཅེས་དང་མེད་དེ་ཉོན་ཡིད་མེད་པའི་ཕྱིར། འོ་དེ་རེད་ད། ཅེས་དང་རྒན་གྱིས་དེ་འདྲ་འདི་མ་དེ་གསུངས་ཡོད་དུས། ཅེས་དང་འདིའི་སྐབས་དུ་བློ་གསལ་དགའ་བྱེད་ནི་ཁ་གསལ་འགྲོ་བར་ཐལ། འདི་བློ་གསལ་དགའ་བྱེད་འདི་གསུངས་དོན། རྫས་ཀྱི་ཀུན་གཞི་ཞེས་པ། ཉོན་ཡིད་ཀྱིས་ངར་སེམས་པ་སྟེ། གང་ཟག་རང་རྐྱ་ཐུབ་པའི་རྫས་སུ་ཞེན་པའི་སྐབས་ཀྱི་ཀུན་གཞི་ལ་འཇུག་འོ་འདིར་ཐལ། རྫས་ཀྱི་ཀུན་གཞི་ཞེས་པ་ག་རེ་ཟེར་ན། ཉོན་ཡིད་ཀྱིས་ཀུན་གཞི་ལ་དམིགས་ནས་རྣམ་པར་ངར་སེམས་པ། ཡིད་ཀྱི་རྣམ་ཡིད་ག་ཟེར་ཡིད་ཆགས་བསྡད་ཡོད་རེད་བ། བྱས་ན་དེ་ཉོན་ཡིད་ཅེས་ཆགས་བསྡད། བྱས་ན་དེ་ཡིན་དུས་རྫས་ཀྱི་ཀུན་གཞི་བྱས་ན་ང་ཚོ་ཀུན་གཞི་ཟེར་ཡ་གི་དེ་ནི་སྒྲ་བཤད་དུ་ཡོད་པའི་ཀུན་གཞི་བཤད་ཡིན་དུས་ག་རེ་ཟེར་སོང་ཟེར་ན། བྱས་ན་རྫས་ཀྱི་ཀུན་གཞི་ཞེས་པ་ཉོན་ཡིད་ཀྱིས་ངར་སེམས་པ་སྟེ། ངར་སེམས་པ་ཟེར་དུས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་ལྟ་བ། འོ་དེ་འདྲའི་གི་གང་ཟག་རང་རྐྱ་ཐུབ་པའི་རྫས་སུ་ཞེན་པའི་སྐབས་ཀྱི་ཀུན་གཞི་དེ་ལ་ཨ་ནི་ག་རེ་ཟེར་སོང་། རྫས་ཀྱི་ཀུན་གཞི་ལབ་པ་རེད། བྱས་ན་དེ་ཡིན་དུས་ད་ལྟ་འདི་དྲང་ངེས་ཀུན་གཞི་དཀའ་འགྲེལ་ནང་ལ་ཡང་རྫས་ལ་མ་ཡིན་ཏེ། དེ་བཞག་གི་ཡིན་ན་དགྲ་བཅོམ་པ་དང་ས་ཐོབ་པ་ཡན་གྱི། ཨ་ནི་བྱང་སེམས་འགོག་པ་ལ་ཞུགས་པ། ཨ་ནི་ཡན་གྱི། ད་བྱང་སེམས་འགོག་པ་ལ་ཞུགས་པ་ཟེར་གསུངས་རེད་ཚར་སོང་། དགྲ་བཅོམ་པ་ས་བརྒྱད་པ་ཡན་ཆད་གཉིས་རེད་ཚར་སོང་། བྱང་སེམས་འགོག་པ་ལ་ཞུགས་པ། ག་ཚོད་རེད་སོང་། གསུམ་རེད་ཚར། གསུམ་པོ་དེ་ལ་ཡང་འཇུག་ཤེས་དང་ཀུན་གཞི་གཉིས་ཀ་མེད་པའི་མུ་གསུམ་པ་མི་རིགས་པ་ཆགས་འགྲོ་གི་རེད། འོ་དེ་རྣམ་ཤེས་ཚོགས་བརྒྱད་ཀྱི་ནང་ལོགས་ལ་ཡང་ཨ་ནི་ག་རེ་ཟེར་ཀུན་གཞི་དེ་ད་ལྟ་རྫས་ཀྱི་ཀུན་གཞི་ལ་རིགས་ཀྱི་ཀུན་གཞི་ལ་བཞག་དགོས་རེད་མ་གཏོགས་རྫས་ཀྱི་ཀུན་གཞི་ལ་བཞག་པ་ཡིན་ན་དེ་ལྟ་བུའི་གང་ཟག་གསུམ་པོ་དེའི་རྒྱུད་ལ་དགྲ་བཅོམ་པ་དང་ས་བརྒྱད་པ་ཡན་ཆད་བྱང་ཆུབ་སེམས་དཔའ་དང་ཨ་ནི་བྱང་སེམས་འགོག་པ་ལ་སྙོམས་པར་འཇུག་པའི་སྐབས་ལ་ཡང་ཀུན་གཞི་མེད་པར་ཐལ་འགྲོ་གི་འདུག་ཀུན་གཞི་མེད་དེ། ཁྱོད་རང་བྱས་ན་རྫས་ཀྱི་ཀུན་གཞི་མེད་པའི་ཕྱིར། རྫས་ཀྱི་ཀུན་གཞི་མ་དེའི་སྐབས་ལ་ཉོན་ཡིད་མེད་པའི་ཕྱིར། ས་བརྒྱད་པ་ཡན་ཆད་ལ་ཉོན་ཡིད་མངོན་གྱུར་དུ་འགོག་པའི་ཕྱིར་རོ། དགྲ་བཅོམ་པ་ལ་ཉོན་ཡིད་སྤངས་པའི་ཕྱིར་རོ། བྱང་སེམས་འགོག་པ་ལ་སྙོམས་པར་འཇུག་པ་ཡིན་ན་ག་རེ། དེ་ལྟར་ང་ཚོ་འདུ་ཤེས་མེད་པའི་སྙོམས་འཇུག་དང་འགོག་པའི་སྙོམས་འཇུག་གཉིས་ཀྱི་ཁྱད་པར་ག་རེ་བཤད་རེད་ཟེར་དུས་བསྟན་པ། ཉོན་ཡིད་འགོག་མི་འགོག་གི་ཁྱད་པར་འབྱེད་པ་རེད། བྱས་ཙང་འགོག་པ་ལ་སྙོམས་པར་འཇུག་ཡོང་དུས་ཉོན་ཡིད་འགོག་དགོས་ཀྱི་རེད། བྱས་ཙང་དེ་དུས་ཡང་ཉོན་ཡིད་འགོག་པ་རེད་ཡིན་ན། ཨ་ནི་རྣམ་ཤེས་ཚོགས་བརྒྱད་ཀྱི་ནང་ལ་ཀུན་གཞི་རྣམ་ཤེས་མེད་མཁན་ཆགས་ཚར་སོང་། བྱས་ཙང་རྣམ་ཤེས་ཚོགས་བརྒྱད་དུ་སྟོན་པ་ནི་ཀུན་གཞི་རྣམ་པར་ཤེས་པ་དང་བརྒྱད་དུ་བཤད་པ་དེ་རིགས་ཀྱི་ཀུན་གཞི་ལ་བཞག་པ་རེད། རིགས་ཀྱི་ཀུན་གཞི་ཟེར་དུས་ད་གིན་ག་ལ་སོང་། སྒྲ་འཇུག་ཏུ་ཡོད་པའི་ཀུན་གཞི། དེ་ཀུན་གཞི་དང་དོན་གཅིག་ཅིང་། བྱས་ཙང་དེ་ཁྱད་པར་དེ་འདི་གི་མ་ཀུན་གཞི་དཀའ་འགྲེལ་ཁོ་རང་གི་ག་རེ་ཟེར་དགོས། མ་གོ་བ་དགོངས་པ་བླང་སྟངས་བྱས་ན། འོ་དེ་ལེགས་ཡོད་རེད། ད་དེ་དགོངས་པ་བླངས་ཡོང་དུས་སུ་ད་དེ་ལས་ང་ཚོ་བསམ་བློ་བཏང་དགོས། དགོངས་པ་བླངས་ཡོང་དུས་ད་གིན་འདིར་ད་ང་ཚོས་ཀུན་གཞི་རྣམ་ཤེས་དང་རྣམ་སྨིན་གྱི་རྣམ་ཤེས་གཉིས་ལ་མུ་གསུམ་སྒྲིལ་ཡ་དེ། ཀུན་གཞི་རྣམ་ཤེས་རྣམ་སྨིན་རྣམ་ཤེས་ཕར་ཆགས་འོ། རྣམ་སྨིན་རྣམ་ཤེས་ཀུན་གཞི་རྣམ་ཤེས་ཡིན་པའི་ཚུར་མ་ཆགས་ཟེར་ཡ་གི་ད་ནི་མུ་གསུམ་སྒྲིལ་བསྡད་ཡ་ཀུན་གཞི་དེ་ག་རེ་རེད་ཟེར་ན། འོ། ཀུན་གཞི་ལ་གཉིས་ཀྱི་ནང་ལོགས་ལ་ཡང་། སྒྲ་བཤད་དུ་ཡོད་པའི། ག་རེ་ཟེར། སྒྲ་བཤད་དུ་ཡོད་པའི་གཞི་ཡི་སྒྲ་བཤད་དུ་ཡོད་པའི་གཞི་ཡི་རྫས་ཀྱི་ཀུན་གཞི། འདྲ་ཡང་ན་སྒྲ་བཤད་དུ་ཡོད་པའི་རྫས་ཀྱི་ཀུན་གཞི། དེ་དང་མུ་གསུམ་སྒྲིལ་དགོས་རེད། དེ་མུ་གསུམ་ཡིན་སྟངས་ག་རེ་ཟེར་ན། སྒྲ་བཤད་དུ་ཡོད་པའི་རྫས་ཀྱི་ཀུན་གཞི་ཡིན་ན་ཀུན་གཞི་ཡིན་ཕར་རྣམ་སྨིན་རྣམ་ཤེས་ཕར་ཆགས་དགོས་རེད་བ། རྣམ་སྨིན་གྱི་རྣམ་ཤེས་ཡིན་ན་ག་ལ་སོང་། སྒྲ་བཤད་དུ་ཡོད་པའི་རྫས་ཀྱི་ཀུན་གཞི་ཡིན་པའི་ཚུར་ཆགས་དགོས་མ་རེད། ཞོག་ཟེར་ན་ད་ད་གིན་ཆོས་ཅན་གཉིས་གསུམ་བཙུགས་སོང་ཨ། དགྲ་བཅོམ་པ་དང་གཅིག་བྱང་སེམས་ས་བརྒྱད་པ་བ་དང་གཉིས། བྱང་ཆུབ་སེམས་དཔའ་འགོག་པ་ལ་སྙོམས་པར་འཇུག་པ་དང་གསུམ། འོ་དེའི་སྐབས་ལ་རྣམ་སྨིན་གྱི་རྣམ་ཤེས་ཡོད་རེད། ཡིན་ན་ཡང་སྒྲ་བཤད་དུ་ཡོད་པའི་གཞི་ཡི་རྫས་ཀྱི་ཀུན་གཞི་ཡོད་རེད་པས་ཟེར་ན་དེ་ཡོད་མ་རེད། དེ་ཡོད་ན་ག་རེ་བྱེད་དགོས་རེད་ཟེར་ན། ད་ད་གིན་བློ་གསལ་དགའ་བྱེད་འདི་ཡར་ཀློག་པ་ནང་བཞིན་རྫས་ཀྱི་ཀུན་གཞི་ཞེས་པ་དེ་ཉོན་ཡིད་ཀྱིས་ངར་སེམས་པ་སྟེ། ངར་སེམས་པ་ཟེར་ཡ་དེ་རང་རྐྱ་ཐུབ་པའི་རྫས་སུ་ཞེན་པ་ལབ་དགོས་དགོས། དེ་འདྲའི་སྐབས་ཀྱི་ ཨ་ནི་ཀུན་གཞི་ཅིག་ལབ་ཀྱི་ཡོད་རེད་དེ་ཡོད་མ་རེད། དགྲ་བཅོམ་པ་དང་བྱང་ཆུབ་ས་བརྒྱད་པ་བ་དང་ཨ་ནི་ག་རེ་ལབ་སོང་། བྱང་ཆུབ་སེམས་དཔའ་འགོག་པ་ལ་སྙོམས་པར་འཇུག་པའི་སྐབས་དུ་ལ་ཉོན་ཡིད་ཡོད་མ་རེད། བྱས་ཙང་ཉོན་ཡིད་ཀུན་གཞི་ལ་དམིགས་པའི་སྐབས་ཀྱི་གནས་སྐབས་ཀྱི་ཉོན་ཡིད་དེ་ཟེར་ནས་མིན་དེའི་གནས་སྐབས་ཀུན་གཞི་དེ་གང་ཟག་དེ་གསུམ་པོ་ལ་མེད་པའི་ཕྱིར། མེད་ཡིན་སོང་ཙང་ག་རེ་ཟེར་སྒྲ་བཤད་དུ་ཡོད་པའི་གཞི་ཡི་རྫས་ཀྱི་ཀུན་གཞི་དེ་ཡོད་མ་རེད། བྱས་ཙང་ད་ལྟ་དྲང་ངེས་ག་ཟེར་ཀུན་གཞི་དཀའ་འགྲེལ་གྱི་ནང་ལོགས་ལ་ཡང་མུ་གསུམ་བསྒྲིགས་པ་དེ་འོ་དེ་ལ་ལབ་ཀྱི་ཡོད་རེད། འདི་ལབ་ཀྱི་ཡོད་པ་ད་འདི་གི་ད་ངས་འདི་ཡང་ཅུང་མ་ཡི་ཀློག་གི་ད་འདི་གི་རྩོད་པ་འདི་རེད་འདི། རྩོད་པ་འདི་གི་ལན་འགྲོ་སྟངས་ག་རེ་ཟེར། གལ་ཏེ་ཀུན་གཞི་རྣམ་ཤེས་དབང་ཐོབ་པ་དང་དགྲ་བཅོམ་པ་དེ་ལ་མེད་ན་ཟེར་དང་། ད་དེ་གི་ང་ཚོ་དེ་ཕྱིར་དབང་ཐོབ་དགྲ་བཅོམ་ལ་ཀུན་གཞི་ཡོད་པ་མ་ཡིན་ཏེ་ཟེར། ཀུན་གཞི་མེད་གསུང་ཡ་དེ་ཀུན་གཞི་ག་རེ་ལ་སྦྱར་སོང་། རྫས་ཀྱི་ཀུན་གཞི་ཟེར་ནའང་འདྲ། སྒྲ་བཤད་དུ་ཡོད་པའི་ཀུན་གཞི་ཟེར་ནའང་འགྲིག་གི་འདུག་ང་ཚོ་དབུ་མ་དགོངས་པ་རབ་གསལ་མགོ་ནང་ལོགས་ལ་ཡིན་མ་དེ་ཡོད་རུང་། ཉན་ཐོས་ཟེར་དུས་སྐབས་ལ་ཉན་ཐོས་ཀྱི་སྐད་འགྲོས་དེ་ལ་སྲ་བ་ཀ་ཟེར་གི་རེད། སྲ་བ་ཀ་ཟེར་དུས་ཐོས་སྒྲོགས་ཟེར་གི་རེད། བྱས་ཙང་། འོ་ན་སྲ་བ་ཀ་ཐོས་སྒྲོགས་ལ་སྦྱར་བ་ཡིན་ན། དེ་སྒྲ་བཤད་རེད་བ། ཨ་ནི་གཟུགས་མེད་ཀྱི་ཉན་ཐོས་ཆོས་ཅན་ད་གཏོང་བ་དང་། གཟུགས་མེད་ཀྱི་ཉན་ཐོས་ཆོས་ཅན་ཉན་ཐོས་མ་ཡིན་པར་ཐལ། ཁོ་ཐོས་སྒྲོགས་མ་ཡིན་པའི་ཕྱིར། མ་ཡིན་པར་ཐལ། ཐོས་ཡ་མེད་པའི་ཕྱིར། གཟུགས་མེད་ནང་ལ་སྒྲ་མེད་པའི་ཕྱིར་ལབ་དུས། དེ་སྒྲ་འཇུག་ཏུ་ཡོད་པའི་ཉན་ཐོས་རེད་མ་གཏོགས་སྒྲ་བཤད་དུ་ཡོད་པའི་ཉན་ཐོས་མ་རེད། ཅེས་དེ་སྐད་དུ་ཁྱབ་པ་ཤེས་ཡོད་རོ། སྒྲ་བཤད་དུ་ཡོད་པའི་ཉན་ཐོས་རེད་པས་ཟེར་ན་དེ་མ་རེད། སྒྲ་འཇུག་ཏུ་ཡོད་པའི་ཉན་ཐོས་རེད་ཟེར་ན་ཡང་སྒྲ་བཤད་དུ་ཡོད་པའི་ཉན་ཐོས་དང་སྒྲ་འཇུག་ཏུ་ཡོད་པའི་ཉན་ཐོས་གཉིས་ལ་ཟེར་ནས་མི་འདུག་སྤྱིར་བཏང་གཞི་དེ་དང་དེ་གི་སྒྲ་བཤད་དུ་ཡོད་པ་དང་སྒྲ་འཇུག་ཏུ་ཡོད་པ་གཉིས་ལ་མུ་བཞི་ཡི་ངེས་ཚུལ་འདྲ་ཞིག་ཐུབ་པ། སྒྲ་བཤད་དུ་ཡོད་ན་སྒྲ་འཇུག་ཏུ་ཡོད་པའི་ཕར་ཡང་ཆགས་ཀྱི་མ་རེད། དེ་ག་རེ་བཞག་ཡ་ཡོད་རེད་ཟེར་དུས་ག་ལ་ཡ། དཔེར་ན་ང་ཚོ་ཤིང་འཛིན་རྟོག་པ་ཁ་ཐོག་ལ། མདོ་སྡེ་པའི་ལུགས་བཞིན་བྱ་རུང་། བུམ་འཛིན་རྟོག་པ་ལ་ག་རེ། ཀུན་རྫོབ་བདེན་པ་ཞེས་པའི་ཀུན་རྫོབ་ཀྱི་སྒྲ་བཤད་དུ་ཡོད་པ་རེད། སྒྲ་འཇུག་ཏུ་མེད་དེ། དོན་དམ་བདེན་པ་ཡིན་མིན་ཞིག་ལ་རེད། ཀུན་རྫོབ་བདེན་པ་མ་རེད་བ། ཀུན་རྫོབ་བདེན་པ་མ་ཡིན་ཏེ་ག་རེ། གནས་ཚུལ་བདེན་པས་གནས་པས་སོ་ལ་ཡོད་རེད་བ། བྱས་ན་སྒྲ་བཤད་དུ་མེད་དེ། ཀུན་རྫོབ་བདེན་པ་མ་སྒྲ་འཇུག་ཏུ་མེད་དེ། གནས་ཚུལ་བདེན་པས་གནས་པའི་ཕྱིར། སྒྲ་བཤད་དུ་ཡོད་སྟངས་ག་རེ་ཟེར་ན་ཁོ། ཤིང་རང་མཚན་མཐོང་བ་ལ་ཡང་སྒྲིབ་པར་བཤད་པ་རེད། ཤིང་འཛིན་རྟོག་པ་དེ། བྱས་ན་སྒྲ་བཤད་དུ་ཡོད་པའི་ཀུན་རྫོབ་རེད། ཡིན་ནའང་ཀུན་རྫོབ་བདེན་པ་མ་རེད། ད་ད་གིན་ལབ་པ་ནང་བཞིན་སྒྲ་འཇུག་ཏུ་ཡོད་ན་ཡང་སྒྲ་བཤད་དུ་ཡོད་པའི་ཚོགས་མ་བྱས་མཁན་མང་པོ་འདུག་བ། ད་གིན་ང་ཚོས་བྱང་ཆུབ་ས་བརྒྱད་པ་བ་དང་དགྲ་བཅོམ་པ་དང་ཨ་ནི་བྱང་ཆུབ་སེམས་དཔའ་འགོག་པ་ལ་སྙོམས་པར་འཇུག་པའི་སྐབས་ཐོག་ལ་ཀུན་གཞི་དེ་སྒྲ་འཇུག་ཏུ་ཡོད་པའི་ཀུན་གཞི་རེད། དེ་ཡིན་ཏེ་ཀུན་གཞི་ཡིན་པའི་ཕྱིར། ཀུན་གཞི་དང་དོན་གཅིག་རེད། སྒྲ་བཤད་དུ་ཡོད་པའི་ཀུན་གཞི་མ་ཡིན་ཏེ། ཉོན་ཡིད་ཀྱི་བདག་ཏུ་གྱུར་པའི་སྐབས་ཀྱི་ཀུན་གཞི་མ་ཡིན་པའི་ཕྱིར་ཟེར་དང་། མ་ཡིན་པ་དེ་དེའི་སྐབས་ལ་ཉོན་ཡིད་མེད་པའི་ཕྱིར། ཉོན་ཡིད་འགོག་པའི་ཕྱིར། འོ་ད་དེ། ཇི་ལྟར་འདི་རྩོད་པ་ནི་གལ་ཏེ་ཀུན་གཞི་རྣམ་ཤེས་དབང་ཐོབ་པ་དང་དགྲ་བཅོམ་པ་དག་ལ་མེད་ན། དེ་དག་གི་རྒྱུད་ལ་རྣམ་ཤེས་བརྒྱད་པོ་ཁས་ལེན་དགོས་སམ་མི་དགོས། ད་རྩོད་པ་དེར་བཤད་ན། རྣམ་ཤེས་བརྒྱད་པོ་ཡོད་རེད་ཡོད་མ་རེད། དགོས་ན་ཀུན་གཞི་རྣམ་ཤེས་ཡོད་པར་འགྱུར་ཏེ་ཟེར་ཏེ། གཞན་དུ་ན་རྣམ་ཤེས་ཚོགས་བརྒྱད་མ་གཏོགས་པའི་གི་རྣམ་ཤེས་ཡོད་པར་འགྱུར་རོ། མི་དགོས་ན་རྣམ་སྨིན་རྡོ་རྗེ་དང་། རྣམ་སྨིན་གྱི་རྡོ་རྗེ་ལྟ་བུ་དང་ལྷག་མེད་ཀྱི་བར་དུ་འཇུག་པ་ཉམས་སོ་ཞེ་ན། ད་དེ་ལུང་སྔ་ཕྱི་གཉིས་བསྒྲིགས་འོང་ད། ཟེར་ན་ཉེས་པ་མེད་དེ། ཀུན་གཞི་རྣམ་ཤེས་ལ་རྣམ་སྨིན་གྱིས་ཁྱབ་ཀྱང་རྣམ་སྨིན་གྱི་རྣམ་ཤེས་ལ་ཀུན་གཞི་མ་ཁྱབ་སྟེ་ཟེར་ཡ་དེ་བྱས་ན། དབང་ཐོབ་པ་དང་དགྲ་བཅོམ་པ་ལ་རྣམ་སྨིན་གྱི་རྣམ་ཤེས་ཡོད་ཀྱི་ཀུན་གཞི་ཡི་དོན་མེད་པའི་ཕྱིར། འདི་སྲིད་ད་སྲིད་པོ་འདུག་འདི་ག་ལ་ཡར་བསྒྲིགས་འོང་འདི། དབང་ཐོབ་པ་དང་དགྲ་བཅོམ་པ་ལ་རྣམ་སྨིན་གྱི་རྣམ་ཤེས་ཡོད་ཀྱང་ཀུན་གཞི་ཡི་དོན་མེད་པའི་ཕྱིར་ཟེར་དུས་ག་ལ་བར། ཀུན་གཞི་ཟེར་ཡ་གི་སྒྲ་བཤད་ཡ་གི་གཞི་གི་དེ་ཡོད་མ་རེད། མེད་དེ། ཉོན་ཡིད་ཀྱི་བདག་ཏུ་གྱུར་པའི་སྐབས་ཀྱི་ཀུན་གཞི་མ་ཡིན་པའི་ཕྱིར། མ་ཡིན་པ་དང་ཉོན་ཡིད་འགོག་ཚར་བའི་ཕྱིར། འོ་དེ་ལ་བ་ཞིག་སྐྱོན་གཉིས་པོ་མི་འབྱུང་ལ་ཟེར། ཚོགས་བརྒྱད་དུ་སྟོན་པ་ན་ཀུན་གཞི་རྣམ་ཤེས་དང་བརྒྱད་དུ་བྱས་པ་ནི་ཟེར། རྣམ་ཤེས་ཚོགས་བརྒྱད་དུ་སྟོན་ཡོད་དུས་དེའི་ནང་ལ་ཀུན་གཞི་རྣམ་ཤེས་ཟེར་ཡ་གི་བརྒྱད་དུ་བྱས་པའི་བརྒྱད་ནང་ལ་ཀུན་གཞི་དེ་ག་རེ་ལ་བཞག་དགོས་རེད་ཟེར་ན། རིགས་ལ་སེམས་ཀྱི། བྱས་ཙང་། བྱས་ན་སྒྲ་འཇུག་ཏུ་ཡོད་པའི་རིགས་ཀྱི་ཀུན་གཞི། རྫས་ལ་ནི་མ་ཡིན་ཏེ། ད་ད་གིན་ལ་ཡ་དེ་རེད། ད་ཡང་འདི་ནི་མ། རྣམ་པར་གཏན་ལ་དབབ་པའི་བསྡུ་བ་འདི་ལ་མུ་བཞི་གསུངས་པ་རོ། ཀུན་གཞི་ཡོད་ལ་འཇུག་ཤེས་མེད་པའི་མུ། ཨ་ནི། སེམས་མེད་པའི་གནས་སྐབས་ལྔ་བྱེད། བྱས་ཙང་། ལྡོག་པ་ནི་ཟེར་དུས་འཇུག་ཤེས་ཡོད་ལ་ཀུན་གཞི་མེད་པའི་སྐབས་ག་རེ་བཞག་རེད་ཟེར་དུས་ལྡོག་པ་ནི་སེམས་ཡོད་པའི་གནས་སྐབས་ཀྱི་མི་སློབ་པ་དང་། མི་ལྡོག་པའི་གི་བྱང་ཆུབ་སེམས་དཔའ། མི་སློབ་པ་དགྲ་བཅོམ་པ་དང་ཨ་ནི་ཕྱིར་མི་ལྡོག་པ་བྱང་ཆུབ་སེམས་དཔའ་ས་བརྒྱད་པ་ཡན་ཆད་ལ། ག་རེ་ཟེར་འཇུག་ཤེས་ཡོད་ལ་ཀུན་གཞི་མེད་པའི་མུ་བཞག་ཡ་དེ་རྣམ་པར་གཏན་ལ་བསྡུ་བ་ནི་ཀུན་གཞི་ཟེར་ཡ་དེ་ག་རེ་ཀུན་གཞི་དེ་རེད་ཟེར་ན་ད་ད་གིན་འགྲོ་སྟངས་ཤུགས་ཆེར་འགྲོ་དགོས། སྒྲ་བཤད་དུ་ཡོད་པའི་ག་རེ་རྫས་ཀྱི་ཀུན་གཞི། འོ་དེ་མེད་པ་དང་དེ་ལབ་ཀྱི་ཡོད་རེད། བྱས་ན། སྒྲ་སྦྱོར་ཉིད་ནི་དེ་ལྡོག་གོ་ཟེར་ཡ་གི་སུམ་ཅུ་པ་གི་ལུང་དེ་གཅིག་ཨ་ནི་ག་རེ་ཟེར་སོང་། དེ་ཕྱིར་དབང་ཐོབ་དགྲ་བཅོམ་ལ། ཀུན་གཞི་ཡོད་པ་མ་ཡིན། འཇུག་གཞི་གཉིས་པོ་མེད་ཕྱིར། ད་རྩ་བ་ཁོ་རང་སིལ་བུ་དང་འཇུག་གཞི་གཉིས་པོ་མེད་ཕྱིར་རྟགས་བཀོད་ཀྱི་འདུག་བྱས་ན་འཇུག་གཞི་གཉིས་པོ་མེད་པ་ཡིན་སོང་ཙང་ཀུན་གཞི་མེད་རེད་གསུངས་ཡོང་དུས་བྱས་ན། འོ་འདུ་བྱས་ནས། ག་རེ་ཟེར་བ་རེད། འོ་དེ། སྒྲ་བཤད་དུ་ཡོད་པའི་རྫས་ཀྱི་ཀུན་གཞི། འོ་དེ་ལབ་པ་རེད། ཅེས་དེ་གཉིས་ཀྱི་ཁྱད་པར་དེ་འབྱེད་དགོས་མེད་འགྲོ་བསམ་བསམ་ཞིག་འདུག་ཡ། ད་ད་ལྟ་ང་ཚོ་དཔེ་ཆ་འདིར་གསུང་གི་ཡོད་རེད། དེ་ཡང་ལྡོག་པའི་ཁྱད་པར་གྱི་སྐབས་སུ་ཐེག་ཆེན་གྱི་ས་བརྒྱད་པ་དང་། ཐེག་དམན་གྱི་དགྲ་བཅོམ་ཐོབ་ནས་ལྡོག་པར་གསུངས་པ་ནི་ཀུན་གཞི་ལ་དམིགས་ནས་བདག་ཏུ་འཛིན་པའི་ཉོན་ཡིད་མངོན་གྱུར་བ་ལྡོག་པ་ལ་དགོངས་ཀྱི། སྤྱིར་ས་བརྒྱད་པ་ཡན་ཆད་དང་། ལྷག་བཅས་མྱང་འདས་གནས་པ་ཉིད་དེ་དགྲ་བཅོམ་གྱི་སྐབས་སུ་ནི་ག་རེ་ཟེར་སོང་། མི་ལྡོག་པར་སེམས་ཏེ་དཔྱད་པར་བྱའོ་གསུངས་འདུག་དེ་གཅིག་བྱས། ད་ཡང་འདི་ཁ་ཐུག་ལ་ལུང་གཉིས་པ་ག་རེ་དྲངས་འདུག་ག་ཟེར་ན་པཎ་ཆེན་གྱིས་ད་ལྟ་ད་གིན་ལབ་པ་ནང་བཞིན་ག་རེ་ཟེར་སོང་། ཀུན་བཏུས་དཀའ་འགྲེལ་མཁས་པའི་ཡིད་འཕྲོག་འདི་ལྟ་ཞོག 379ནང་ལ་འདུག་འདི་ཡང་མ་གཞི་ཀློག་ཤེས་ན་ཡག་པོ་འདུག་སྤྱིར་བཏང་ཡོང་ཡ་དེ་378ནང་མ་ཡོང་གི་འདུག་ད་ནི་མ་ཆ་ཚང་ཀློག་ཞུ། ཀུན་གཞི་རྣམ་ཤེས་དེ་ཡང་ཁྱད་པར་དུ་མ་དང་ལྡན་ཏེ་ངོ་བོས་ཕྱེ་བ་མ་བསྒྲིབས་ལུང་མ་བསྟན། རྟོག་མེད་ཀྱི་ཤེས་པ་དང་རྣམ་སྨིན་ཡིན་ལ་ཟེར་ནས་དེ། ཁྱོད་ད་ཀུན་གཞི་ཟེར་མཁན་དེ་རྟོག་མེད་ཀྱི་ཤེས་པ་ལ་བཞག་དགོས་ཀྱི་ཡོད་པ་ད་པཎ་ཆེན་གྱི་སིལ་བུ་དེ་ཡོང་གི་འདུག་ད་རྟོག་མེད་ཀྱི་ཤེས་པ་ཡིན་ན་རྟོག་མེད་ག་རེ་རེད། རྟོག་མེད་ལོག་ཤེས་ནི་འགྲོ་གི་ཡ་གལ་མི་འདུག་ད་མངོན་སུམ་བཞག་གི་ཡིན་ན་ཨ་ནི་ག་རེ་ཆགས་འགྲོ་ད། དབང་མངོན་ཡིད་མངོན་རང་རིག་རྣལ་འབྱོར་མངོན་སུམ་ཟེར་གི་རེད་བ། དེ་ནང་ལ་ག་རེ་ཡོང་གི་རེད། ད་དེ་ཅི་དང་དེ་ནང་ལ་སྣང་ལ་མ་ངེས། དེ་ནས་ང་ཚོ་པཎ་ཆེན་ཐེག་ཕྲན་ནང་སྣང་ལ་མི་ངེས་ག་ལ་སྦྱར་ཡོད་དྲན་སོང་། དེ་ནི་རྟོག་མེད་ཀྱི་ཤེས་པ་ཡིན་པ་པཎ་ཆེན་གྱིས་གསལ་པོ་གསུངས་ཡོད་རེད། དེ་ཡང་རྣམ་སྨིན་ཡིན་ལ། རྣམ་སྨིན་གྱི་རྣམ་ཤེས་ཆགས་བསྡད་ཡོད་རེད་ཁོ། དམིགས་པའི་ཁྱད་པར་དེ་ལ་སྣོད་བཅུད་ཀྱི་འཇིག་རྟེན་སོགས་ལ་དམིགས་པ། རྣམ་པའི་ཁྱད་པར་ནི་ཡུལ་རིས་སུ་མ་ཆད་པའི་རྣམ་པ་ཅན། གྲོགས་ཀྱི་ཁྱད་པར་ནི་སེམས་བྱུང་ཀུན་འགྲོ་ལྔ་ཁོ་ན་ནི་འགྲུབ་པ། ད་འདིར་མིང་གི་རྣམ་གྲངས་ཀྱི་ཁྱད་པར། ཀུན་གཞི་དག་གི་བཅུད་དོན་དང་བཅས་པ་རེད། ཀུན་གཞིའི་རྣམ་ཤེས། རྩ་བའི་རྣམ་ཤེས། རྣམ་པར་སྨིན་པའི་རྣམ་ཤེས། ས་བོན་ཐམས་ཅད་པའི་རྣམ་ཤེས། སྲེད་པ་རྒྱུ་ཡི་རྣམ་ཤེས། ལེན་པའི་རྣམ་ཤེས་སོགས། ག་རེ་ཟེར་བརྗོད་པ། མིང་གི་རྣམ་གྲངས་དུ་བྱེད། ད། འཇུག་པའི་ཁྱད་པར་ད་དེ་གི་ཁྱད་པར་ནི་འཇུག་པའི་ཁྱད་པར་འཁོར་བའི་གནས་སྐབས་དམྱལ་སྐྱེས་ཐམས་ཅད་དུ་འཇུག་པ་ཟེར། ཇི་ལྟར་འཇུག་པའི་ཁྱད་པར་ནི་འཁོར་བའི་གནས་སྐབས་དམྱལ་སྐྱེས་ཐམས་ཅད་དུ་འཇུག་པར་ཐལ། ཡང་ན་དགྲ་བཅོམ་པ་རྒྱུད་ལ་འཇུག་པར་ཐལ། འཇུག་པ་དང་འཁོར་བའི་གནས་སྐབས་ཐམས་ཅད་ལ་འཇུག་པའི་ཕྱིར། ཡིན་པ་དང་ལྷག་བཅས་དགྲ་བཅོམ་པ་དང་འཁོར་བའི་གནས་སྐབས་ཡིན་པའི་ཕྱིར། འཁོར་བ་ལ་གནས་པའི་ཕྱིར། རྩ་བ་ཡིན་ན་ལས་ཀྱི་ཡིན་ས་རེད། སྲིད་པའི་སྲེད་ལས་རྣམ་བརྒལ་ཡང་། ལས་གཞན་འཕེན་ནུས་མ་ཡིན་ཏེ། ལྷན་ཅིག་བྱེད་པ་ཟད་ཕྱིར་རོ། རྩ་བའང་ཡང་ན་ལས་ཀྱི་ཡིན། འདི་དྲངས་ཡོད་པ། དེ་གཅིག་བྱས། ལྡོག་པའི་ཁྱད་པར་ཐེག་ཆེན་གྱི་ས་བརྒྱད་པ་ནས་དང་། ཐེག་དམན་གྱི་དགྲ་བཅོམ་གཉིས་ཐོབ་ནས་ལྡོག་པའི་ཕྱིར་ཏེ་སུམ་ཅུ་པ་ལས། ཁྱོད་བདག་གིས་ལབ་པར་བྱེད་པར་ལྡོག་པའི་ཁྱད་པར་ཟེར་ཡ་དེ། དེ་ཕྱིར་དབང་ཐོབ་དགྲ་བཅོམ་ལ་ཀུན་གཞི་ཡོད་པ་མ་ཡིན་ཏེ། རྒྱུ་མཚན་ག་རེ་བཀོད་འདུག་འཇུག་གཞི་གཉིས་པོ་མེད་ཕྱིར་རོ་གསུང་ག་ནི་རྒྱུ་མཚན་དེ་བཀོད་ཡོད་ནི་འཇུག་གཞི་གཉིས་པོ་མེད་པའི་ཕྱིར། གསུངས་ཡོང་དུས་ཅི་ལ། ཉོན་ཡིད་ཀྱི་བདག་ཏུ་གྱུར་པའི་ཀུན་གཞི་དེ་མེད་པའི་ཕྱིར་ལབ་དགོས་ད། འཇུག་གཞི་དེ་རེད་བ། ཀུན་གཞི་ཟེར་ཉོན་ཡིད་བདག་ཏུ་གྱུར་ཡོད་ན་ཀུན་གཞི་ཟེར། ཅི་ལ་ཉོན་ཡིད་བདག་ཏུ་གྱུར་པའི་ཀུན་གཞི་དེ་མེད་པར་གསུང་གི་ཡོད་རེད། ཅི་འདི་ལ་ཡོན་ཏན་ད་ང་ཚོ། ག་ཟེར་ཀུན་གཞི་དཀའ་འགྲེལ་གྱི་ནང་ལ་རིགས་ཀྱི་ཀུན་གཞི་དང་རྫས་ཀྱི་ཀུན་གཞི་ཁྱད་པར་ཤེས་ཀྱི་འདུག་བ། རྫས་ཀྱི་ཀུན་གཞི་ཟེར་དུས། ཀུན་གཞི་ཐེག་ཕྲན་ནང་ལ་མར་སྦྱར་ཡོད་དུས་སྒྲ་བཤད་དུ་ཡོད་པའི་གཞི་ཡི་རྫས་ཀྱི་ཀུན་གཞི་ཟེར་གི་འདུག་བྱས་ན་སྒྲ་བཤད་དུ་ཡོད་པའི་ཀུན་གཞི་དེ། དེ་སྒྲ་བཤད་དུ་ཡོད་པའི་ཀུན་གཞི་ལྡོག་མཚམས་བཤད་ཡོང་དུས་ས་བརྒྱད་པ་ནས་དང་། ཐེག་དམན་དགྲ་བཅོམ་ཐོབ་ནས་ལྡོག་པའི་ཕྱིར་ཏེ། ད་པཎ་ཆེན་དགོངས་པ་དེ་རེད། སུམ་ཅུ་པར་ངོ་བོ། ངོ་བོ་ལ་ག་ཟེར། ངོ་བོ་མ་བསྒྲིབས་ལུང་མ་བསྟན། རེད་བ། ངོ་བོ་ག་ཟེར་ངོ་བོ་ལ་བསྒྲིབས་ལུང་མ་བསྟན་ངོ་བོ། རིགས་ལ་སོགས་པའང་དེ་བཞིན་ཏེ་རེད་བས། ངོ་བོ་མ་བསྒྲིབས་ལུང་མ་བསྟན་རེད་བ། དེ་ནི་རྒྱུན་པའོ་ཆུ་བོ་བཞིན། དགྲ་བཅོམ་ཉིད་ནི་དེ་ལྡོག་གོ། ཞེས་གསུངས། ད་རྩོད་པ་འདི་རེད་ཁོ་ན་རེ། ལྡོག་པའི་ཁྱད་པར་དེ་མི་འཐད་དེ། སེམས་ཅན་ཡིན་ན་ཀུན་གཞི་རྣམ་ཤེས་རང་རྒྱུད་ལ་ཡང་ལྡན་པས་ཁྱབ་པའི་ཕྱིར་དང་། འདི་ཁ་ཅིག་ཡང་གལ་ཆེན་པོ་རེད་ཤག་སེམས་ཅན་ཡིན་ན་ཀུན་གཞི་རྣམ་ཤེས་རང་རྒྱུད་ལ་ལྡན་པས་ཁྱབ་པའི་ཕྱིར། ལུང་དང་མི་འགལ་ཏེ། ད་འོ་ན་ད་གིན་ལྡོག་པའི་ཁྱད་པར་གསུང་ཡ་དེ། ད་ལྟ་ང་ཚོས་འབྲི་སྟངས་བྱས་ན། ག་རེ་ཟེར་སོང་། སྒྲ་བཤད་དུ་ཡོད་པའི་ཀུན་གཞི། རྫས་ཀྱི་ཀུན་གཞི་ལྡོག་ཚུལ་བཤད་དེ་རེད་བ། བྱས་ན་དེ་གི་ཁྱད་པར་ག་རེ་ཟེར་སེམས་ཅན་ཡིན་ན། ལུང་དང་མི་འགལ་ཏེ་ས་བརྒྱད་པ་དང་དགྲ་བཅོམ་ཐོབ་ནས་ཀུན་གཞི་ལ་དམིགས་ནས་བདག་ཏུ་འཛིན་པའི་ཉོན་ཡིད་མངོན་གྱུར་བ་ལྡོག་པ་ལ་དགོངས་པའི་ཕྱིར། ཞེས་ཟེར། ད་འདི་ལས་མི་འཐད་དེ་འདི། ལྷག་མེད་མྱང་འདས་གནས་པའི་དགྲ་བཅོམ་པའི་རྒྱུད། ཉན་ཐོས་དགྲ་བཅོམ་པའི་རྒྱུད་ལ་ཀུན་གཞིའི་རྣམ་ཤེས་མེད། ད་ད་ཟེར་འདི་གཏོང་དུས་གོ་ཆེ། ལྷག་མེད་མྱང་འདས་གནས་པའི་ཉན་ཐོས་དགྲ་བཅོམ་པའི་རྒྱུད་ལ་ཀུན་གཞིའི་རྣམ་ཤེས་མེད་ཟེར་དུས། སེམས་ཅན་ཡིན་ན་ཀུན་གཞིའི་རྣམ་ཤེས་རང་རྒྱུད་ལ་ལྡན་པས་མ་ཁྱབ་ཞོག་ཟེར་ནས་དཔེ་ཅན་ག་རེ་བཞག་ཡིན་གྱི་འདུག་ལྷག་མེད་མྱང་འདས་གནས་པའི་ཉན་ཐོས་དགྲ་བཅོམ་པ་ཆོས་ཅན་ཟེར་ཡོང་གི་འདུག་སེམས་ཅན་ཡིན་པར་ཐལ། འདོད། དེའི་རྒྱུད་ལ་ཀུན་གཞིའི་རྣམ་ཤེས་མེད་པར་ཐལ། འདོད། ཅེས་དང་འདིའི་ཁ་ཐོག་ལ་མི་འདྲ་གཅིག་ག་རེ་ཡོང་གི་འདུག་ཟེར་དུས། ད་ལྟ་ཀུན་མཁྱེན་གྱི་རྣམ་འགྲེལ་ཁ་ཐོག་ལ་ཡང་ལྷག་མེད་དགྲ་བཅོམ་པ་སེམས་ཅན་མ་ཡིན་ཟེར་ཡོད་རེད། སངས་རྒྱས་ཡང་མ་རེད། སེམས་ཅན་ཡང་མ་རེད། སེམས་ཅན་ཡིན་ད་ཁོའི་རྒྱུད་ལ་ཡིད་ཀྱི་རྣམ་པར་ཤེས་པ་ཅིག་བཞག་དགོས་རོ། ད་དེ་བཙལ་ནས་འཇུག་དགོས་རོ། བྱས་ན་དེ་མེད་ཨ་ཡིན་སོང་ཙང་ག་རེ། སེམས་ཅན་མ་རེད། བྱས་ཙང་ང་ཚོ་སེམས་ཅན་དང་གྲངས་མེད་སྐད་ཅིག་གཞན་གྱིས་ཉེར་ལེན་མི་བྱེད་ས་རེད། སེམས་ཅན་དང་གྲངས་མེད་སྐད་ཅིག་གཞན་གྱིས་ཉེར་ལེན་མ་བྱེད་ཟེར་རྣམ་འགྲེལ་ལེའུ་གཉིས་པ་ནས་ཡོད། ཁྱོད་སེམས་ཅན་དང་གྲངས་མེད་སྐད་ཅིག་གཞན་གྱིས་ཉེར་ལེན་མ་བྱས་ན། ལྷག་མེད་དགྲ་བཅོམ་དེ་སེམས་ཅན་ཡིན་ལབ་ན། སེམས་ཅན་དང་གྲངས་མེད་སྐད་ཅིག་གཞན་གྱིས་ཉེར་ལེན་བྱས་ཚར་སོང་། དགྲ་བཅོམ་ཐ་མ་པ་དེ། ལྷག་བཅས་དགྲ་བཅོམ་ཐ་མ་པ་དེ། སེམས་ཅན་དང་གྲངས་མེད་སྐད་ཅིག་གཞན་གྱིས་ཉེར་ལེན་བྱས་ཐལ། ད་ང་ཚོར་འདུག་སུ་བཏང་པ་ཡིན་འདུག་སུ་བཏང་དགོས་ད། སེམས་ཅན་དང་གྲངས་མེད་སྐད་ཅིག་གཞན་གྱིས་ཉེར་ལེན་བྱས་ཐལ། བྱས་ཐལ། ལྷག་མེད་དགྲ་བཅོམ་སེམས་ཅན་ཡིན་པའི་ཕྱིར། ལྷག་བཅས་དགྲ་བཅོམ་ཐ་མ་པ། དགྲ་བཅོམ་ཐ་མ་པ་དེ་ལྷག་མེད་དགྲ་བཅོམ་ངོ་བོར་འགྲོ་བའི་ཕྱིར། ངོ་བོར་འགྲོ་ནས་སེམས་ཅན་དང་གྲངས་མེད་སྐད་ཅིག་གཅིག་གིས་ཉེར་ལེན་བྱས་པར་ཐལ། བྱས་ན་དགྲ་བཅོམ་ཐ་མ་པ་མ་ཡིན་པར་ཐལ། བྱས་ན་དགྲ་བཅོམ་ཐ་མ་པ་ཟེར་ཡ་དེ། རྣམ་འགྲེལ་ལེའུ་གཉིས་པ་ཁ་ཐོག་ལ། ཐར་ལམ་གསལ་བྱེད་ནང་ལ་བཤད་ཡོད་དུས། སེམས་ཅན་དང་གྲངས་མེད་སྐད་ཅིག་གཅིག་གིས་ཉེར་ལེན་མི་བྱེད་པའི་ཆ་ནས། ཨ་ནི་དགྲ་བཅོམ་ཐ་མ་པ་ལབ་ཀྱི་ཡོད་རེད། དེ་མ་གཏོགས་པའི་ག་རེ་ཟེར་སོང་། དོན་བྱེད་ནུས་པ་མ་ཡིན་པའི་སྐྱོན་ཡོད་རེད་པས་ཟེར་ན། སྐྱོན་ཡོད་མ་རེད། བྱས་ཙང་དེ་རང་འགྲེལ་ཀུན་མཁྱེན་ཡིག་ཚོགས་ལ་ཕན་འདོགས་པའི་ཕྱིར། ད་ནི་ལེའུ་གཉིས་པ་ནས་མར་གྱི་དྲང་གི་ཡིན་ན། ག་རེ་ཟེར་སོང་། འདིར་འདི། རྟགས་གསལ་བཏང་ཡོད་རེད། རྣམ་ངེས་ལ་དོན་བྱེད་ནུས་སྟོང་དངོས་མེད་ཀྱི་མཚན་ཉིད་བཞག་པ་ལ་དགྲ་བཅོམ་ཐ་མའི་གི་སེམས་ཀྱིས་མ་ངེས་པར་བརྗོད་པ་ནི་སེམས་ཅན་དང་གྲངས་མེད་སྐད་ཅིག་གིས་ཉེར་ལེན་མི་བྱེད་པའི་ཐ་མ་ཞིག་བཞག་ཡིན། འོ་ན་འདི། འབྲས་བུ་ཅུང་ཟད་ཀྱང་མི་བྱེད་པ་མ་ཡིན་ཏེ། ཀུན་མཁྱེན་ཡིག་ཚོགས་ལ་ཕན་འདོགས་པར་བཤད་པའི་ཕྱིར་རོ། ཅེས་ནས་སེམས་ཅན་དང་གྲངས་མེད་སེམས་ཀྱིས་ཉེར་ལེན་མི་བྱེད་པས་ད་འདིར་ནི། སེམས་ཅན་དང་གྲངས་མེད་སེམས་ཀྱིས་ཉེར་ལེན་མི་བྱེད་པས། རིགས་འདྲ་ཕྱི་མ་མཚམས་མི་སྦྱོར་བར་བཞེད་པ་གསལ་ལོ། འདིར་དང་། ད་པཎ་ཆེན་གྱི་འདི་སྐབས་སུ་ལྷག་མེད་དགྲ་བཅོམ་པ་སེམས་ཅན་ཡིན་ན། རྟགས་གསལ་དང་སེམས་ཅན་དང་གྲངས་མེད་སྐད་ཅིག་གིས་ཉེར་ལེན་བྱས་པར་ཐལ། ཅེས་དེ་ལབ་ཡོང་དུས་ཀུན་མཁྱེན་གྱིས། ལྷག་མེད་དགྲ་བཅོམ་པ་སེམས་ཅན་མ་རེད། ལྷག་བཅས་དགྲ་བཅོམ་དེ་ལྷག་མེད་དགྲ་བཅོམ་གྱིས་ཉེར་ལེན་བྱས་པ་ཡིན་ན་ཁོ་སེམས་ཅན་གྱིས་ཉེར་ལེན་བྱས་པ་མ་རེད། ལན་དེ་རྒྱག་གི་ཡོད་རེད། ད་པཎ་ཆེན་གྱིས་ལབ་ད་འོ་ན་ཁྱོད་ལ་དེ་ཐར་ལམ་གསལ་བྱེད་ལབ་ན་ཅིག་སེམས་ཅན་དང་གྲངས་མེད་སེམས་ཀྱིས་ཉེར་ལེན་མི་བྱེད་དགྲ་བཅོམ་ཐ་མ་གི་རྒྱུད་ལ་ད་ལྷག་མེད་དགྲ་བཅོམ་པ་ཡོད་པ་ད་པཎ་ཆེན་གྱིས་གསལ་པོ་རེད་ཚར་སོང་། ད་ལྷག་མེད་དགྲ་བཅོམ་པ་སེམས་ཅན་རེད་ཚར། ད་ཁས་ལེན་ཚར། ད་ཁོའི་རྒྱུད་ལ་སེམས་ཡོད་དམ་མེད། སེམས་བཞག་ན་རྟགས་དོན་བཙལ་ན་ཀུན་གཞི་རྣམ་ཤེས་བཞག་དགོས་ཀྱི་རེད། དེ་ནི་འགྲིག་གི་མི་འདུག་ད་འོ་ན་ལྷག་མེད་དགྲ་བཅོམ་ག་རེ་ལ་བཏགས་པ་རེད། ད་སེམས་ཡོད་དམ་མེད་ཟེར། འོ་ན་རང་ལུགས་ལྷག་མེད་དགྲ་བཅོམ་ཁས་ལེན་ནི་གང་ལ་བཏགས་པའི་གི་དགྲ་བཅོམ་པ་རེད་ཟེར་དུས། ཡང་མཁས་པ་ཁ་ཤས་ཀྱིས། ལྷག་མེད་མྱང་འདས་ཐོབ་པའི་ཐོབ་པ་ལ་བཏགས་པའི་གི་དགྲ་བཅོམ་པ་རེད་ཟེར། འོ་དེ་འདྲའི་གི་གསུངས་སྟངས་ཡིན། ད་ཡིན་ནའི་ང་ཚོ་འདི་ག་ལ་ག་ཟེར། ལྷག་མེད་མྱ་ངན་འདས་པའི་ཟེར་ན་ག་རེ་ཟེར་སོང་། བདག་མེད་རྟོགས་པའི་ཡེ་ཤེས་རིགས་འདྲ་རྒྱུན་མི་ཆད་ཟེར་ཡ་གི། རྒྱུད་བླ་དྭགས་ཁྲིད་ནང་ལ་ཡོད། མཐར་ཐུག་ཚུལ་ཐེག་པ་གསུམ་དུ་ཤེས་བྱེད་པའི་ཁ་ཅིག་ལ་ཡང་ལྷག་མེད་མྱ་ངན་འདས་པའི་ཚེ་བདག་མེད་རྟོགས་པའི་ཡེ་ཤེས་རིགས་འདྲ་རྒྱུན་མི་ཆད་པར་བཞེད་དོ་ཟེར་ཡོད། ད་ཆོས་ཐུན་སྐབས་ག་ཟེར་རེད། སྐབས་སུ་གཉིས་པ་རེད་པས། སྐབས་གཉིས་པ་ནང་ལ་ཡང་སྡུག་ཀུན་སྤོང་བའི་རྣམ་གྲོལ་ལ་མཚུངས་པ་ཟེར་ཡ་གི། མཐར་ཐུག་ཐེག་པ་གསུམ་དུ་འདུས་པའི་ལུགས་ལ་མཐར་ཐུག་ཐེག་པ་གཅིག་ཏུ་གསུངས་པའི་གི་ལུང་གི་དགོངས་གཞི་བཞག་ཡས་ནས་དགོངས་གཞི་རྒྱས་ན་ཞིག་འགྲོ་གི་ཡོད། དེ་ནང་ལོགས་ལ་ཡང་སྡུག་ཀུན་སྤོང་བའི་རྣམ་གྲོལ་ལ་མཚུངས་པ་ཟེར། སྡུག་ཀུན་སྤོང་བའི་རྣམ་གྲོལ་ལ་ཡོད་ན། ད་ལྷག་བཅས་སྐབས་ལ་ཡོད་རེད། ལྷག་མེད་སྐབས་ལ་ཡོད་རེད། འོ་འདི་དོགས་གཅོད་དེ་སླེབས་ཡོད་རེད། ཡ་དེ་གཅིག་བྱས། ད་དེ་ནས་ཆོས་ཅན་གཉིས་བཙུགས་འདུག་མ་རིག་པ་ས་ལ་ཟག་མེད་ཡིད་ཀྱི་རང་བཞིན་ལུས་ལེན་པའི་བྱང་འཕགས་ཀྱི་རྒྱུད་ལ་ཡང་ཀུན་གཞི་རྣམ་ཤེས་མེད་པའི་ཕྱིར། ད་ལྟ་ན་ང་ཚོ་ཀུན་གཞི་རྣམ་ཤེས་ཟེར་ཡ་དེ་ཉོན་ཡིད་ཀྱི་བདག་ཏུ་གྱུར་པའི་ཀུན་གཞི་ཟེར་ན་ཡང་མི་འདུག་སྒྲ་བཤད་དུ་ཡོད་པའི་སྒྲ་བཤད་གཞི་ཡི་རྫས་ཀྱི་ཀུན་གཞི་དེ་མེད། དང་པོ་གྲུབ་སྟེ། དེའི་རྒྱུད་ལ་ཀུན་གཞི་འཁོར་བཅས་ཀྱི་ཟག་བཅས་ཀྱི་ཚོར་བ་བཏང་སྙོམས་མེད་པའི་ཕྱིར། ད་དེ་ལྷག་མེད་དགྲ་བཅོམ་པ་རྒྱུད་ལ་ཀུན་གཞི་ཡིན་ན་ཀུན་གཞི་ཁོ་གི་དེ་གི་ཚོར་བ་དང་ལ་ཚོར་བ་བཏང་སྙོམས་ཡིན་པས་ཁྱབ་རེད་བ། ཚོར་བ་བཏང་སྙོམས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་བཞག་དགོས་རེད་བ། ལྷག་མེད་མ་ཡིན་པར་ཐལ་འགྲོ་གི་འདུག་དགྲ་བཅོམ་པའི་རྒྱུད་ལ། ལྷག་མེད་དགྲ་བཅོམ་པའི་རྒྱུད་ལ། འཁོར་བ་ཡོད་པར་ཐལ་འགྲོ་གི་འདུག་དེ་ལྟར་བསམ་གྱི་འདུག་གཞན་ཡང་དགྲ་བཅོམ་པའི་རྒྱུད་ཀྱི་ཀུན་གཞི་རྣམ་སྨིན་ཕུང་པོ་ཡིན་པ་དང་དེ་ཡོད་པའི་རྟགས་ཀྱིས་འདོད་ན། དེ་རང་ཉིད་འཕེན་བྱེད་ཀྱི་ལས་ཀྱིས་འཕངས་ཤིང་འགྲུབ་བྱེད་ཀྱི་འབྲས་བུ་གྱུར་པའི་རྣམ་སྨིན་གྱི་ཕུང་པོར་འགྱུར་ལ། དེ་འདོད་ན། ག་རེ་ཟེར་སོང་། ལྷག་བཅས་མྱང་འདས་གནས་པའི་ཉན་ཐོས་དགྲ་བཅོམ་པའི་རྒྱུད་ལ་ཡང་འགྲུབ་བྱེད་ཀྱི་རྒྱུ་སྲེད་ལེན་སྲིད་པ་གསུམ་ཡོད་པར་འགྱུར་འགྲོ་གི་འདུག་ཐལ་ཏེ། འགྲུབ་བྱེད་ཀྱི་རྒྱུ་དང་གྲུབ་པའི་འབྲས་བུ་གི་ད་འབྲེལ་བ། འགྲུབ་བྱེད་ཀྱི་ཡན་ལག་དང་གྲུབ་པའི་ཡན་ལག་གི་བར་དེ་འདྲའི་ཚད་ཅན་གྱི་ཁྱད་པར་ཡོད་མ་རེད་བ། དེ་དང་དེ་ཡིན་ཏེ་འགྲུབ་བྱེད་ཀྱི་རྒྱུ་འབྲས་ལ་སྐྱེ་སྲིད་གཞན་གྱིས་བར་མ་ཆོད་དགོས་པའི་ཕྱིར་རོ། ད་རྩོད་ཟླ་གཉིས་པ་དེ་རེད། རྩོད་ཟླ་གཉིས་པ་ག་རེ་རེད་ཟེར་ན། མ་རིག་པ་ཅན་ས་ནི་ས་བོན་ལས་ལ་བརྟེན་ནས་ཡིད་ཀྱི་རང་བཞིན་གྱི་ལུས་ལེན་པའི་བྱང་སེམས་འཕགས་པའི་རྒྱུད་ལ་ཀུན་གཞི་རྣམ་ཤེས་མེད་པར་ཐལ་ཟེར་འདིར་དང་། མ་རིག་པ་ཅན་ས་ནི་ས་བོན་ལས་ལ་བརྟེན་ནས་ཡིད་ཀྱི་རང་བཞིན་གྱི་ལུས་བླངས་པའི་བྱང་འཕགས་རྒྱུད་ལ་ཀུན་གཞི་རྣམ་ཤེས་མེད་པར་ཐལ། དེའི་རྒྱུད་ལ་རྣམ་སྨིན་གྱི་ཕུང་པོ་མེད་པའི་ཕྱིར་ཏེ། དེའི་རྒྱུད་ཀྱི་ཡིད་ཀྱི་རང་བཞིན་གྱི་ལུས་དེ་རྣམ་སྨིན་གྱི་ཕུང་པོ་མ་ཡིན་པའི་ཕྱིར་ཏེ། དེ་ན་དེ་རང་རྒྱུད་ཀྱི་ཟག་བཅས་ཀྱི་ལས་ཀྱིས་མ་བྱུང་བའི་ཕྱིར། ད་དེ་དེ་གི་ལབ་པ་ནང་བཞིན་བྱས་ན་སྒྲ་བཤད་བཞི་ཡི་རྣམ་སྨིན་གྱི་ཕུང་པོ། གཅིག་པ་རུ་རྣམ་སྨིན་ཟེར་ཡ་དེ་ཡང་ལས་དང་ཉོན་མོངས་ཀྱི་འཕངས་འབྲས་ཀྱི་རྣམ་སྨིན། སྒྲ་བཤད་དུ་ཡོད་པའི་རྣམ་སྨིན་གྱི་རྣམ་ཤེས་ཟེར་ཡ་དེ་ད་གཅིག་པ་རེད་གོ། སྒྲ་བཤད་དུ་ཡོད་པའི་རྣམ་སྨིན་གྱི་རྣམ་ཤེས་དེ་ཆགས་བསྡད་ཡོད་མ་རེད། རྣམ་སྨིན་གྱི་རྣམ་ཤེས་ཡིན་རེད། ཀུན་གཞི་ཡིན་པའི་ཕྱིར། འོ་དེ། ཕུང་པོ་མ་ཡིན་པའི་དེ་རང་རྒྱུད་ཟག་བཅས་ཀྱི་ལས་མ་བྱུང་བའི་ཕྱིར། ད་འདིར་ནི་ད་ཕ་གིར་ཁྱབ་འབྲེལ་ཕར་བཏང་བའི་རང་ལུགས་འདི་ད་འདི་གར་བལྟ་དགོས་འདི། ཁྱད་པར། དགྲ་བཅོམ་ཉིད་ནི་དེ་ལྡོག་གོ་ཞེས་པའི་ལུང་དོན་ཁྱད་ཆོས་དེ་མི་འཐད་དེ་ཟེར་ནས། ད་འདི་ལ་ཁྱབ་འབྲེལ་ཕར་བཏང་བའི་འདི་རང་ལུགས་ཀྱི་མི་འཐད་དེ། དེ་ལྟར་ན། ས་བརྒྱད་པ་དང་དགྲ་བཅོམ་ཐོབ་ནས་དེ་ལྡོག་པར་འཆད་རིགས་པར་ཐལ་བའི་སྐྱོན་ཡོད་པའི་ཕྱིར། ཁྱོད་རང་ཅི་ནས་ས་བརྒྱད་པ་དང་དགྲ་བཅོམ་པ་ཐོབ་སོང་ན་ཀུན་གཞི་ལྡོག་པ་རེད་པར་ཐལ། རེད་པར་ཐལ། འཆད་རིགས་པར་ཐལ། ད་གིན་གསུང་ཡ་དེ། རྫས་ཀྱི་ཀུན་གཞི་དགོངས་པས་རྫས་ཀྱི་ཀུན་གཞི་ལྡོག་པས། དེ་ལ་ཁྱབ་པ་འཇལ་ཡིན་གྱི་འདུག་རྫས་ཀྱི་ཀུན་གཞི་ལྡོག་པ་རེད། ཀུན་གཞི་ལྡོག་པ་མ་རེད། དེ་ཀུན་གཞི་ལྡོག་པ་ཡིན་ན་ཁྱོད་རང་ཡང་ཀུན་གཞི་ལྡོག་པར་འཆད་རིགས་པར་ཐལ་འགྲོ་གི་འདུག་སྐྱོན་ཡོད་པའི་ཕྱིར། དེ་ཉིད་ཐོབ་ནས་དེ་ལ་དམིགས་ཏེ་བདག་ཏུ་འཛིན་པའི་ཉོན་ཡིད་མངོན་གྱུར་བ་ལྡོག་པའི་ཕྱིར། ལན་མེད་དོ། འོ་ད་འདི་ཁ་ཐོག་ལ་འདི་བར་དུ་ང་ཚོ་ག་འགྲོ་སོང་། ཀུན་གཞི་དེ། འཇུག་པའི་ཁྱད་པར། འཁོར་བའི་གནས་སྐབས་མྱུ་གུ་ཐམས་ཅད་འཇུག་པ། ལྡོག་པའི་ཁྱད་པར་དེ་ལ་ཡང་ཕྱེ་ན་ད། དེ་ཕྱིར་དབང་ཐོབ་དགྲ་བཅོམ་ལ་ཀུན་གཞི་ཡོད་པ་མ་ཡིན་ཏེ་གསུངས་སྟངས་གཅིག་འདི་ནི་ག་རེ་ཟེར་སོང་། ལྷག་མ་མེད་དང་དོན་གཅིག་དང་བར་དུ་རྒྱུན་མི་འཆད་དུ་འཇུག་ཟེར་ཡ་གི། ལྡོག་འཇུག་གཉིས་ཀྱི་ཁྱད་པར་གསུང་ཡ་དེ་ལ་ཕྱེ་ན། རྫས་ཀྱི་ཀུན་གཞི་དང་རིགས་ཀྱི་ཀུན་གཞི་གཉིས་ཀྱི་ཁྱད་པར་འབྱེད་ནས་ལན་རྒྱག་མ་ཐུབ་ན། ཚང་མ་དེ་ད་ལྟ་བཟོ་ཐུབ་ཀྱི་མི་འདུག་བ། བྱས་ན་དེ་གཉིས་ཀྱི་ཁྱད་པར་ཤེས་ནས་ལན་རྒྱག་པ་ཡིན་ན། ད་ཀུན་གཞི་དཀའ་འགྲེལ་དང་པཎ་ཆེན་གྱི་ག་རེ་ཟེར་དགོས་རེད། སྤྱི་དོན་དང་ད་ག་ནང་བཞིན་ཀུན་བཏུས་དཀའ་འགྲེལ་མཁས་པའི་ཡུལ་གྲུ་ཚང་མ་ད་ལྟ་ན་ད་ལྟ་རྒན་ཚོ་གི་ཟབ་དོན་དང་ག་རེ་ཟེར་ཀུན་གཞི་ཐལ་ཕྲེང་དུ་སོང་བ་ནང་བཞིན་ཚང་མ་ཕྱོགས་གཅིག་ཏུ་བསྡོམས་བྱས་ནས་ཨ་ནི་ལན་རྒྱག་ཡག་གི་གཅིག་འགྲོ་གི་འདུག་བ། བྱས་ན་དེ་གི་རྩོད་ལན་འགྲོ་སྟངས་དེ་གཅིག།